ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026་ལོའི་ད་ཕྱི་ཟླ་6་པའི་ཚེས་8་ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་7་ཉིན་སོགས་ལ་ད་ལྟ་ཨི་རན་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་ཁའོ་ད་ཅིག་ཕན་ཚུན་བར་ལ་དྲག་རྒོལ་དེ་འདྲ་བྱས་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་འདི་ད་ལྟ་དྲག་རྒོལ་བྱེད་མཁན་ད་འདི་ད་ལྟ་ཁ་སང་ཚེས་7་ཉིན་ཚོ་ལ་ད་ཨི་ཟི་རལ་དམག་མི་ངོས་ནས་ལེ་པེ་ནན་གྱི་རྒྱལ་ས་བེ་རུད་ཀྱི་ནང་ལ་ད་ཅིག་གཏོར་སྐྱོན་དང་ད་འདི་གཏོར་སྐྱོན་བཏང་ཚོ་ལ་ཨ་ནི་ཨི་རན་ངོས་ནས་ཚུར་ད་ཅིག་ག་ཟེར་དེ་ཨི་ཟི་རལ་ལ་ད་ཅིག་ལན་སྤྲད་ནས་ཡང་གང་ལྟར་ཁས་ལེན་འདྲ་སློག་ཡ་ཆེད་དུ་ཨ་ནི་ཨི་ཟི་རལ་ལ་ཕར་གང་ལྟར། ད་གཏོར་སྐྱོན་ཞིག་བཏང་ཡོད་བ། འདི་གཏོར་སྐྱོན་བཏང་ཚོ་ཁའོ་ད་ཡང་ཨི་ཟི་རལ་ངོས་ནས་གང་ལྟར་ཕར་ད་ཅིག་ཨི་རན་ལ་ཁའོ་ད་ཅིག་ཁས་ལེན་འདྲ་སློག་ཡ་ཆེད་དུ་ཨ་ནི་ཨི་ཟི་རལ་ངོས་ནས་གང་ལྟར་ད་ཚུར་ག་ཟེར་དེ་ཨི་རན་ལ་དེར་ད། གཏོར་སྐྱོན་དེ་འདྲ་བཏང་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ཁ་སང་ཚེས་7་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་ལ་ཡང་ཁའོ་ད་ཅིག་གཏོར་སྐྱོན་སོགས་བཏང་རེས་བྱས་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་ད་དེ་ཡང་ཅིག་ད་ཁ་སང་ཚེས་7་གི་བརྙན་ཐུང་དེར་ངས་ལབ་ཡིན་པ་ག་ལབ་ཟེར་ན། ད་དེ་གང་ལྟར་ཁ་སང་ཨི་ཟི་རལ་ངོས་ནས་ལེ་པེ་ནན་གྱི་རྒྱལ་ས་བེ་རུད་ལ་གཏོར་སྐྱོན་བཏང་དེ་གི་ཕལ་ཆེར་གཅིག་བྱས་ན་ཨི་རན་དང་ཨི་ཟི་རལ་གཉིས་བར་ལ་ཡང་བསྐྱར་ཡང་ཕར་ཚུར་དྲག་རྒོལ་བྱེད་དུ་ཡོང་སྲིད་རོ། ད་འདི་ག་རེ་ཟེར་ན་ད་ཁ་སང་དུ་ཨི་རན་ངོས་ནས་ཨ་ནི་ཨི་ཟི་རལ་ལ་རྦད་དེ་ཉེན་བརྡ་བཏང་ཚར་རོ། ཉེན་བརྡ་ག་རེ་བཏང་ཟེར་ན་ཨ་ནི་གལ་སྲིད་ཡང་ཨི་ཟི་རལ་ངོས་ནས་ཁ་ལོ་ད་ཅིག་ལེ་པེ་ནན་གྱི་རྒྱལ་ས་བེ་རུད་ལ་གཏོར་སྐྱོན་བཏང་ན་དེའི་སྐབས་སུ་ཨི་རན་ངོས་ནས་རྦད་དེ་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཡིན་ཟེར། ཨ་ནི་གཏོར་སྐྱོན་བཏང་ཡིན་ཟེར་རྦད་དེ་ཨི་ཟི་རལ་རྦད་དེ་གཞུང་ལ་ཉེན་བརྡ་བཏང་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཨི་ཟི་རལ་གྱི་དེར་ད་ཅིག་ག་རེ་ཟེར་བྱང་ཕྱོགས་སུ་ལ་ཡོད་རྒྱུ་དེར་ཨི་ཟི་རལ་མི་མང་ལ་རྦད་དེ་ཨི་རན་གྱིས་ཉེན་བརྡ་བཏང་གི་འདུག་བ། ད་ཁྱེད་ཚོ་ཉེན་གཡོལ་ལ་འགྲོ་ན་ཡག་གི་རེད་ཟེར། གལ་སྲིད་ཨི་ཟི་རལ་ངོས་ནས་ལེ་པེ་ནན་རྒྱལ་ས་བེ་རུད་ལ་གཏོར་སྐྱོན་བཏང་ན་ག་ད་ཁྱེད་ཚོ་ལ་གཏོར་སྐྱོན་བཏང་ཡིན་པའི་དེ་འདྲའི་ཉེན་བརྡ་བཏང་འདུག་ད་དེ་བཏང་ང་ནང་ལྟ་ད་ག་ད་ཁ་སང་ཨི་རན་ངོས་ནས་ད་རྡོག་རྡོག་གང་ད་ཁ་ནས་བཤད་པ་ནང་ལྟ་གི་ད་ལག་ལེན་ཅིག་བྱས་ཡོད་པའི་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད། ད་ནས་གང་ལྟར་ཁ་སང་ད་ཨི་ཟི་རལ་དང་ཨི་རན་གཉིས་བར་ལ་གང་ལྟར་ཕན་ཚུན་བར་ལ་དྲག་རྒོལ་སོགས་བྱས་ཡོད་ན་དེ་གི་དྲག་རྒོལ་དེ་གི་ཁྲོད་ནས་ཡང་རྦད་དེ་ཁོ་གཉིས་བར་ལ་རྦད་དེ་ཡང་དམག་ཤོར་ཡ་སོར་ཡ་ཡིན་ན་ཡང་རྦད་དེ་ཕར་གང་ལྟར་ཅིག་རྙོག་དྲ་ཞེ་པོ་ཆེ་བོ་དེ་འདྲ་བྱུང་ཡོད་པའི་དེ་འདྲ་ཡང་བས་གནས་སྟངས་གལ་བྱུང་། ད་འདི་ག་རེ་ཟེར་ན་ཁ་སང་ག་ད་ཁོ་གཉིས་ཕན་ཚུན་བར་ལ་ད་ཅིག་དྲག་རྒོལ་འདྲ་བོ་བྱུང་ཚར་རྗེས་ད་ག་ལམ་སང་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་དང་པོ་དེ་ལ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་ཕར་ཁ་པར་བཏང་རེད། དེ་ཙམ་མ་ཡིན་པ་ག་ད་ཁོ་གཉིས་གཉིས་ཆ་ལ་ཕར་ག་འོ་ད་ཅིག་འབྲེལ་བ་འདྲ་བྱས་རྗེས་ད་ཨི་རན་དང་འབྲེལ་བ་གལ་བྱེད་ཐུབ་ཡིན་ན་གང་ལྟར་ད་ཅིག་གང་ལྟར་ཕར་གསལ་བསྒྲགས་འདྲ་བོ་ག་རེ་བྱས་ཟེར་ན་ད་འདི་གང་ལྟར་ཁོ་གཉིས་ངོས་ནས་ལམ་སང་རྦད་དེ་ཕན་ཚུན་བར་ལ་དྲག་རྒོལ་བྱས་ཏེ་མཚམས་བཞག་པ་རེད། འདི་མཚམས་བཞག་རྗེས་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཁོང་ཚོ་བར་ལ་གྲོས་བསྡུར་བྱུང་། ད་འདི་གྲོས་བསྡུར་བྱས་ཚུལ་ལ་དོ་སྣང་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་རེ་བ་འདྲ་བོ་བྱེད་འདུག་ད་འདི་རེ་བ་ཞུ་བ་ནང་ལྟ་གང་ལྟར་ད་ཁ་སང་ལམ་སང་མཚམས་བཞག་ཐུབ་མེད་ན་དེ་རིང་ད་ལྟ་གཟའ་ཟླ་བ་ཡང་དེ་རིང་ད་ལྟ་ཚེས་8་ཀྱི་ཉིན་ཚོ་ལ་ད་ལྟ་ཨི་ཟི་རལ་དང་ཨི་རན་གཉིས་ཆ་ངོས་ནས་ད་ཅིག་ཕར་གཏོར་སྐྱོན་བཏང་དུ་མཚམས་བཞག་ཡོད། དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ཕྱོགས་གཉིས་ཆ་ངོས་ནས་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་རྗེས་ད་གསལ་བསྒྲགས་ཁ་སང་ད་གང་ལྟར་ཕན་ཚུན་བར་ལ་གཏོར་སྐྱོན་བཏང་ད་ནི་སྐབས་ཅིག་རིང་མཚམས་བཞག་ག་ཡིན་པའི་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱས་རྗེས་ད་ཡིན་ན་གཏོར་སྐྱོན་བཏང་མཚམས་བཞག་ཡོད་བ་ནས་ཡང་གང་ལྟར་ད་ཕྱོགས་ངོས་ནས་ཕྱོགས་གཉིས་ཀ་ངོས་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན་ད་འདི་ད་ལྟ་ཟེར་ལ་གང་ལྟར་ཁོ་གཉིས་བར་ལ་ད་དེ་གཏོར་སྐྱོན་བཏང་མཚམས་བཞག་ནས་གང་ལྟར་ད་ལྟ་ད་རུང་ཡང་གང་ལྟར་ཕྱོགས་གཉིས་ཆ་ངོས་ནས་གྲ་སྒྲིག་ཞེ་པོ་ཅིག་གྲ་སྒྲིག་དེ་ད་རྦད་དེ། ཁོ་ཚོ་བར་གྱི་དམག་འཁྲུག་དེ་ཡིན་ན་རེད། ཡང་མིན་ན་རྙོག་དྲ་ཚོ་རྦད་དེ་རྒྱུན་རིང་པོ་ཞིག་འགྲོ་ཡ་སྒང་ལ་གྲ་སྒྲིག་བྱེད་རེད། ད་རྒྱུན་རིང་པོ་ལ་ཤི་ལ་ཐོག་ལ་ད་ཅི་ད་ལྟ་ཟེར་ལ་གྲོས་བསྡུར་བྱེད་ཀྱི་ཡ་དེ་ན་གྲོས་བསྡུར་ལམ་ནི་དཀའ་ངལ་སེལ་ད་ཁག་པོ་རེད་འདུག་འོ་དེ་འདྲ་སོང་ཙང་གལ་སྲིད་དམག་འཁྲུག་ཤོར་ར་ད་དེ་ག་ལ་གང་ས་རྒྱུན་རིང་པོ་འགྲོ་ཡ་རེད་འདུག་འོ་ད་དེ་འགྲོ་བ་ནང་ལྟ་གི་དེ་འདྲ་གནས་སྟངས་དེ་འདྲ་ལ་གཞི་བཞག་བྱས་གང་ལྟར་ཕྱོགས་གཉིས་ཆ་གི་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་ཡ་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ཨི་ཟི་རལ་ངོས་ནས་ལེ་པེ་ནན་རྒྱལ་ས་བེ་རུད་ལ་གཏོར་སྐྱོན་བཏང་ཅིག་ར་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནི་ཨི་རན་ལ་གང་ལྟར་ཕར་གཏོར་སྐྱོན་དེ་བཏང་བ། ད་དེ་གི་གཏོར་སྐྱོན་བཏང་སོ་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཕར་ཡང་ཅིག་སྐྱོན་བརྗོད་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་ཁ་སང་ཚེས་7་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་བྱེད་སྟངས་དང་རྡོག་རྡོག་གང་ལྟར་ད་ཅིག་ད་དེ་ཚོ་ཚང་མ་གང་ལྟར་ཨ་རི་གི་སེལ་རྒྱུ་རེད། གང་ལྟར་ཨ་རི་གི་ད་གང་ལྟར་འགན་མ་འཁུར་རྒྱུ་ཡང་མིན་ན་གང་ལྟར་ཁ་སང་ཨི་ཟི་རལ་གྱི་ག་རེ་བྱེད་ཚང་མ་འགན་དེ་ད་ཨ་རི་འཁུར་དགོས་རེད། ག་རེ་ཟེར་ན་ད་ལྟ་དེ་ལ་ད་ཨི་ཟི་རལ་ངོས་ནས་ཨི་རན་ལ་དྲག་རྒོལ་བྱེད་ཀྱི་ཡིན་ནའང་རེད། ཡང་མ་གང་ལྟར་ལེ་པ་ནན་ག་པར་གཏོར་སྐྱོན་བཏང་དེ་ཚོ་དེའི་གཏོར་སྐྱོན་བཏང་དེ་ཚོ་དང་གང་ལྟར་ཨ་རི་གཉིས་བར་ལ་དབྱེ་བ་ཅིག་གལ་ཆེ་ཐུབ་པའི་ཡོད་མ་རེད། གང་ལྟར་ཨི་ཟི་རལ་གྱི་ནག་ཉེས་ག་རེ་བྱེད་ཚོ་ཚང་མ་གང་ལྟར་འགན་འཁྲི་གཅིག་པ་གཅིག་རྐྱང་ཅིག་གང་ལྟར་ཨ་རི་ཡང་འཁུར་དགོས་ཀྱི་ཡོད། དེ་འདྲ་ཡང་བས་སྐྱོན་བརྗོད་འདྲ་བོ་ཅིག་བྱེད་བྱ་ནི་དེ་གི་མཉམ་དུ་དུང་དེ་འདྲ་ ཨི་རན་སྲིད་འཛིན་ངོས་ནས་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཡང་ག་རེ་ཟེར་དེ་ཨི་རན་དང་ཨ་རི་ཨི་ཛི་རལ་ཁོ་ཚོ་གསུམ་བར་ལ་ཡང་ཅིག་དམག་འཁྲུག་ཅིག་ད་རྦད་དེ་ད་འགོ་བཙུགས་ཡ་མ་རེད་དེ་ན་ག་ལ་གང་འཚམ་ཅིག་འགོ་བཙུགས་དགོས་དེ་འདྲའི་རྣམ་པ་འདྲ་བོ་རེད་འདུག་འོ་ད་དེ་འདྲའི་གང་ལྟར་ཕེ་གང་ལྟར་རྣམ་པ་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་གང་ལྟར་ཨི་རན་ཕྱོགས་ནས་ད་རུང་གང་ལྟར་ཁོ་ཚོ་བར་གྱི་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་གང་ལ་ད་རུང་ཡང་རྒྱབ་སྐྱོར་བྱེད་ཀྱི་རྡོག་རྡོག་བཤད་ན། ད་སྤྱིར་བཏང་ཁ་སང་དེ་དེང་གཉིས་སུ་ལ་ཨི་ཛི་རལ་དང་ཨི་རན་གཉིས་བར་ལ་དྲག་པོ་དེ་འདྲའི་དཀའ་ངལ་བྱུང་ཡ་བྱུང་རེད་དེ། ཡིན་ན་ཡང་གང་ལྟར་དེ་ལ་བརྟེན་བྱས་ཡང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས། ད་དེ་གྲོས་བསྡུར་བྱས་ཚོ་མཚམས་དེར་གས་བཞག་གི་མ་རེད། གང་ལྟར་དེ་ད་རུང་གང་ལྟར་མུ་མཐུད་བྱས་ཡིན་པའི་དེ་འདྲ་ཡང་ཕེ་གསལ་བསྒྲགས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གལ་སྲིད་ད་གྲོས་བསྡུར་ལམ་ནས་དཀའ་ངལ་སེལ་མ་ཐུབ་ན་དེའི་སྐབས་སུ་གང་ལྟར་ཨི་རན་གྱིས་ནི་ད་རྦད་དེ་ཐབས་ཤེས་ཚང་མ་བཏང་བྱས་གང་ལྟར་ད་ཨི་རན་ལ་ནི་རྒྱལ་ཁབ་དང་མི་རིགས་དེ་སྲུང་སྐྱོབ་བྱེད་ཆེད་དུ་གང་ལྟར་ཨ་རི་དང་ཨི་ཟི་རལ་ལ་ཕར་གང་ལྟར་མཐའ་གཅིག་ཏུ་ད་རྦད་དེ་འཐབ་འཛིང་བྱས་ཡིན་པའི་ཡང་དེ་འདྲའི་གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མ་ཏིས་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཨི་ཟི་རལ་ངོས་ནས་ད་ཅིག་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ལ་གཏོར་སྐྱོན་དེ་ཙམ་མ་ཡིན་པ། ད་ཨི་རན་ལ་ག་ད་དྲག་རྒོལ་དེར་བྱས་རོ། ད་དེ་དྲག་རྒོལ་བྱས་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་འདྲ་ཨི་རན་གྱི་སྲིད་ཕྱོགས་དེ་རེད། ད་ཅིག་དམག་མི་ཚོགས་པ་ཧུ་ཐི་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ག་ད་དང་པོ་དེ་ལ་ད་ཁ་སང་ཨི་རན་ལ་ཁ་ཟེར་དེ་ཨི་ཟི་རལ་གཉིས་བར་ལ་ཕར་ཚུར་དྲག་རྒོལ་བྱས་བྱུང་བ་ནང་ལྟར་གྱི་གང་ལྟར་ད་དེ་ལ་གང་ལྟར་ཁས་ལེན་འགྲོ་ལོག་ཡ་ཆེད་དུ་ཨ་ནི་ཧུ་ཐི་ངོས་ནས་ཨི་ཟི་རལ་ལ་ཕར་གང་ལྟར་ད་མེ་ཤུགས་འཕུར་མདའ་དེ་འདྲ་གང་ལྟར་ཅིག་གཡུག་ཨ་ནི་མེ་ཤུགས་འཕུར་མདའ་གཡུག་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་དེ་ད་ཧུ་ཐི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཧུ་ཐི་ཁོ་རང་ཚོ་འགྲམ་སུ་ལ་ད་རྒྱལ་སྤྱི་གི་མཚོ་ལམ་གལ་ཆེ་བོ་མཚོ་དམར་པོ་ལབ་མཁན་དེ་ཡོད་རེད། ཡང་མིན་ན་བབ་མན་དེབ་ཡོད་རེད། འོ་ད་དེ་གི་ནི་ཨི་ཟི་རལ་གྱི་དེ་རེད། ད་ཅིག་ཅ་ལག་དབོར་མཁན་དང་གང་ལྟར་ད་ཅིག་གང་ལྟར་སྣུམ་དབོར་མཁན་དེ་འདྲའི་གྲུ་གཟིངས་མང་པོ་འགྲོ། ད་སོང་ད་དེ་ཚང་མ་བཀག་ཡ་ཡིན་པའི་ད་གང་ལྟར་ཡང་ཁོ་ཚོ་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་བཀའ་ཡིག་ལན་ཞུ་ལ་ད་ལྟ་དེ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་གང་ལྟར་འགྲོ་མ་རེད། ད་སི་ཊྲེཊ་ཧོར་མུ་ཛི་ད་བས་ཚང་མ་བཀག་བཞག་རོ། ད་དེ་ཨ་རི་དང་ཨི་ཟི་རལ་གྲུ་གཟིངས་ཙམ་མ་ཡིན་པ་གང་ལྟར་རྒྱལ་སྤྱི་གི་གྲུ་གཟིངས་ཁོ་རང་དཀའ་ངལ་སྤྲད་ཡོད་རེད་བ། ད་ཡིན་ན་ད་ཧུ་ཐི་ག་ལ་ཤི་ན་ད་ཨི་ཟི་རལ་ལ་གང་ལྟར་ཐག་གཅོད་དང་ཨི་ཟི་རལ་གྱི་ཡིན་རྒྱུ་གྲུ་གཟིངས་བཀག་ཡ་ཡིན་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཆོག་དེ་འདྲ་སོང་ད་གང་ལྟར་ཧུ་ཐི་གི་དེ་འདྲའི་གསལ་བསྒྲགས་བྱས་པ་ནང་ལྟར་གྱི་ངའི་གནས་ཚུལ་དེ་འདྲ་ཅིག་བཀག་ཡིན་ན་ཡང་དེ་གང་ལྟར་ཨི་ཟི་རལ་ཡིན་ན་རེད། ཡང་མ་གང་ལྟར་ཨ་རི་ལ་ཡང་ཏིས་གང་ལྟར་དཀའ་ངལ་ཆེ་བོ་འགྲོ་རེད་བསམ། ད་འདི་ག་རེ་ཟེར་ན་ད་འདི་ད་ལེ་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རི་ལ་དཀའ་ངལ་ཆེ་ཤོས་ཨ་རི་ལ་གང་ལྟར་བས་ད་ཅིག་ཅ་སིང་ཤེས་དེ་ག་རེ་གི་ཟེར་ས་དེ་ད་ལྟ་ཨི་རན་འགྲམ་སུ་ལ་སྐྱོ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་ཨི་རན་བཀག་ཡ་དེ་བས་དེ་ཨ་རི་ཞེ་པོ་ཅ་སིང་པོ་ཟེར་སོང་། ཞེ་པོ་མགོ་ན་བོ་ཟེར་སོང་། འོ་ད་དེ་ཟེར་བ་ནང་ལྟར་གི་དེ་གི་མཉམ་དུ་དུང་དེ་ད་ཨ་རི་དང་གང་ལྟར་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་སེམས་འཚབ་ཅིག་ག་རེ་ཟེར་ད་དེ་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་བཀག་ཙམ་མ་ཡིན་པ་དེ་མཉམ་དུ་ཧུ་ཐི་གི་འགྲམ་ལ་ཡོད་རྒྱུ་གི་མཚོ་དམར་ཡང་བཀག་ཡ་ཡི་ཉེན་ཁ་ཡོད་དེ་འདྲའི་བསམ་ཚུལ་དང་གླེང་སློང་བྱེད་མཁན་མང་པོ་བྱུང་སོང་། འོ་ད་དེ་བྱུང་བ་ན་ད་ལྟའི་ཆར་ཧུ་ཐི་ཅིག་བཀག་གིན་ལ་ཡ་ཤུགས་ལ། དེ་བཀག་ནས་ཡང་དེ་ག་ལ་ད་ཅིག་དཀའ་ངལ་ཐེབས་པ་ཡང་མ་ག་ལ་ད་མགོ་ནས་ཐེབས་པ་འདྲ་བོ་ཟེར་རྒྱུ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མ་ཏིས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་དེང་ཉིན་ཚོ་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ནི་ཡང་ཐག་གཅོད་ཚུལ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཡང་ཨི་རན་ལ་ཕར་ཁ་ད་ཅིག་དཔལ་འབྱོར་ཉེས་པ་ཞིག་བཏང་ཡིན་པའི་དེ་འདྲའི་ཐག་གཅོད་བྱས་འདུག་འདི་དཔལ་འབྱོར་ཉེས་པ་བཏང་གལ་ད་ལྟ་འདི་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨི་རན་ངོས་ནས་ཨ་ནི་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་བཀག་བཞག་རོགས། ད་འདི་བཀག་ཡ་དེ་ཨ་རི་དང་ཨི་ཟི་རལ་ཙམ་མ་ཡིན་པ་དེ་མཉམ་དུ་འཛམ་གླིང་རྒྱལ་སྤྱི་ཁོ་རང་གི་གང་ལྟར་དཔལ་འབྱོར་ལ་དེ་དཀའ་ངལ་ཞེ་པོ་ཞིག་སྤྲད་འདུག་འོ་དེ་འདྲ་སོང་ཙང་ཨ་འདི་བཀག་ཡ་དུ་སང་ཡང་དེ་ཚོ་ལ་གང་ལྟར་ཕར་ད་ཅིག་གང་ལྟར་ད་ཅིག་ཉེས་པ་སུ་ལ་བཏང་ཡ་ཆེད་དུ་ཨ་ནི་ཡང་དཔལ་འབྱོར་ཉེས་པ་ཞིག་བཏང་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མ་ཏིས་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གཉིས་བར་ལ་ག་ལ་གང་འཚམ་ཅིག་འཁྲུག་གི་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་སྲིད་འཛིན་ཁྲོམ་འདྲ་ལ་ཆ་མཚོན་པ་ན་ཨི་ཟི་རལ་ལ་ཕེབས་ཏེ་རྒྱབ་སྐྱོར་ཤུགས་ཆེ་ཆེ་བཞིན་དེ་འདྲ་གི་སྲིད་འཛིན་ཆགས་ཡོད་རེད་བ། ད་རྦད་དེ་དཔེར་ན་ནེ་ཐན་ཡ་ཧུ་ལབ་ཀྱི་ཡོད་རྦད་དེ་ད་སྲིད་འཛིན་ཁྲོམ་འདྲ་ཆ་མཚོན་ན་རྦད་དེ་ཨི་ཟི་རལ་གྱི་གྲོགས་པོ་ཡག་ཤོས་དེ་རེད་ས། དེ་ཙམ་མ་ཡིན་པ་གང་ལྟར་ག་དུས་ན་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲའི་སྲིད་འཛིན་ཡིན་པའི་ངོས་འཛིན་བྱས་ཙམ་མ་ཡིན་པ་དེ་འདྲའི་གང་ལྟར་སྐད་ཆ་དེ་རང་ད་ཨི་ཟི་རལ་གྱི་གྲོས་ཚོགས་ནང་ལབ་ཡོད་རེད་བ། ཨ་ནི་དེ་ལབ་པ་ནང་ལྟར་གྱི་སྲིད་འཛིན་ཁྲོམ་ཡང་དེ་འདྲ་རུ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟ་ཚེ་ལ་ཨི་རན་དང་ཨ་རི་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་ད་རྙོག་དྲ་དེ་ལ་བརྟེན་བྱས་ད་ད་ལྟའི་ཆར་ནེ་ཐན་ཡ་ཧུ་དང་སྲིད་འཛིན་ཁྲོམ་གྱི་འཁྲུག་གི་དེ་གནས་སྟངས་རེད། ད་འདི་ག་རེ་ཟེར་ན་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་དམག་རྒྱག་ག་སུ་གང་ལ་ཨི་ཟི་རལ་དང་ཨ་རི་གི་དམིགས་ཡུལ་ལོགས་ཀ་ལོགས་ཀ་ཡོད་རེད་བ། ད་ཇི་ལྟར་ད་ཁོ་གཉིས་དམིགས་ཡུལ་གཅིག་ཨི་རན་ལ་ནི་རྒྱལ་ཁབ་དེ་ངོས་ནས་རྡུལ་ཕྲན་མཚོན་ཆ་མ་བཟོས་དེ་འདྲའི་དམིགས་ཡུལ་ད་གསལ་ཡ་ཡ་གཅིག་པ་དེ་འདྲ་ཡ་ཡ་དེ་ཡིན་ན་ང་ཚོ་མ་གཏིང་རིང་པོ་འགྲོ་སྐབས་སུ་དམིགས་ཡུལ་ལོགས་ཀ་མང་པོ་ཡོད་རེད། འོ་དེ་འདྲ་ཞིག་བྱས་ད་ནེ་ཐན་ཡ་ཧུ་ངོས་ནས་མཚམས་མཚམས་གང་ལྟར་ཁྲོམ་ལ་དེ་གས་མ་བྱས་ཐོག་ནས་ཅིག་དྲག་རྒོལ་བྱས་སོང་དེ་འདྲའི་གང་ལྟར་བས་ཅིག་མང་པོ་བྱེད་འདུག་འོ་དེ་འདྲ་ཞིག་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ཅིག་འཁྲུག་གི་ཡོད་དེ་འདྲའི་གང་ལྟར་བས་གནས་སྟངས་ཅིག་རེད་ཤག་ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཁ་སང་ད་ཁོ་གཉིས་ཁ་པར་བཏང་ཅིག་ཞེ་པོ་ཅིག་འཁྲུག་གི་ཡོད་གནས་ཚུལ་ཅིག་ཐོན་སོང་བ་རེད་བ། དེ་ཙམ་མ་ཡིན་པ་ད་ཡང་ཅིག་ད་ཁ་སང་ ནེ་ཐན་ཡ་ཧུ་ངོས་ནས་ཨི་རན་ལ་དྲག་རྒོལ་བྱས་སོང་འབྲེལ་བའི་ཐོག་ནས་ཨ་ནི་ཡང་སྲིད་འཛིན་ཁྲོམ་དང་ནེ་ཐན་ཡ་ཧུ་ཁ་བ་ཞིག་དང་དེ་བཏང་ཙམ་མ་ཡིན་པ། རྦད་དེ་ཁྲོམ་ངོས་ནས་ནེ་ཐན་ཡ་ཧུ་ལ་ཁ་ལོ་ད་དེ་ད་ལྟ་ཟེར་ལ་ནེ་ཐན་ཡ་ཧུ་ལ་གདམ་ག་དེ་ར་ཡ་མར་ད་ཟེར་ག་ལ་ཡིན་གཅིག་མཁན་གཅིག་ད་ཨ་རི་དང་ཨི་རན་མཉམ་དུ་ད་གན་རྒྱ་དང་ག་ད་འབྲེལ་གཏུག་དེ་བྱེད་དགོས་རེད་ཟེར། ག་ད་ད་ལྟའི་ཆ་ཨ་རི་དང་ཨི་རན་མཉམ་དུ་ག་ད་ཨ་རི་དང་ཨི་རན་བར་ལ་ཅིག་འབྲེལ་གཏུག་འགྲོ་ཡང་གན་རྒྱ་སོགས་བཞག་ག་ཐབས་ཤེས་བྱེད་དགོས། ད་འོ་ད་དེ་སྐབས་སུ་གལ་སྲིད་ཨ་རི་དང་ཨི་རན་གཉིས་བར་ལ་གན་རྒྱ་བཞག་ཐུབ་པ་ན་ནི་ནེ་ཐན་ཡ་ཧུ་ལ་གདམ་ག་ཁོ་རང་ཡ་མ་རེད་ཟེར། ག་ད་ཁོ་གཉིས་ག་རེ་བྱེད་པ་ན་ད་བྱེད་དགོས་རེད་ལ་འདི་འདྲའི་ག་ད་བས། གསལ་བསྒྲགས་དེ་འདྲ་བྱས་བྱས། འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་ནེ་ཐན་ཡ་ཧུ་དང་སྲིད་འཛིན་ཁྲོམ་ཅིག་འཁྲུག་གི་ཡོད་དེ་འདྲ་ཡང་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བྱས་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་རྗེས་ལ་ཡང་ཕལ་ཆེར་གནས་ཚུལ་གསར་པ་དང་སླེབས་ཐོག་ཁ་བར་ག་ཚོད་སླེབས་པ་ནས་འགོ་ནས་བརྙན་ཐུང་བཟོ་ཐབས་ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ། དེ་བྱས་ད་དེ་མཐའ་མ་དེ་ལ་ངའི་བརྙན་ཐུང་མཚམས་མ་བཞག་ངེས་ལ་ནི་ངའི་བརྙན་ཐུང་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་དེ་ཙམ་མ་ཡིན་པ་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ད་ལྟ་ང་ཚོ་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།